ད་ལྟ་བར་དུ་ཕལ་ཆེར་ང་ཅིག་ས་ཆ་ག་ས་ག་ལ་སླེབས་པ་ཡིན་ནའི། ཅིག་ང་ཡང་དགའ་མོས་རུ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་བསམ་པ་བཟང་པོ་ཞིག་དང་དེ་ཆགས་བསྡད་ཀྱི་འདུག་ཐུགས་རྗེ་ཆེ། གཞོན་ནུ་དོན་ཀུན་གྲུབ་པ། གངས་ཅན་བོད་ལ་འཁྲུངས་པ་རེད། རྟེན་འབྲེལ་གྱི་བ་ལ་ཞི་བདེ་ལྷ་བྱ་དཀར་པོ། གངས་ཅན་བོད་ལ་འཁྲུངས་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་91ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དེ་བཞིན་ད་ལན་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། 91ལ་སླེབས་རེད། ངའི་གཉིད་ལམ་དུ་འདི་འདྲར་བལྟས་པ་ཡིན་ན་ང་ལོ་100ལྷག་ཙམ་ཞིག་གི་ཕལ་ཆེར་130སྐོར་ཞིག་སྡོད་ཡག་གི་ཚད་མ་རུ་ཞིག་འདུག་ཨེ་ནི། ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཞིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཞིག་ཕན་པའི་བསམ་པ། ཀུན་སློང་བཟང་པོ་ཞིག་གིས་མི་ཚེ་སྐྱེལ་ཡག་ཞིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡང་ད་དེ་འདྲའི་ཞིག་གི་མིག་ལྟོས་བཟང་པོ་ཞིག་ཡོང་ཐུབ་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་བསྒྲགས་གཏམ་སྙན་སྒྲོན་ཞུ་བའི་ནང་ལ་དམིགས་བསལ་དུ་བུད་ཟིན་པའི་ལོ་དེ་བཞིན་གོ་སྟོན་གྱི་ལོ་ཞེས་སྲུང་བརྩི་ཞུས་ཡོད་པའི་ཁྲོད་ཀྱི་ལས་རིམ་དང་སྙན་སྒྲོན་ཞུ་ཡ་རེད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤྱི་འཐུས་གྲོང་ཚེ་རིང་མཆོག་གིས་སྤྱི་འཐུས་ཀྱི་བསྒྲགས་གཏམ་སྙན་སྒྲོན་ཞུ་བའི་ནང་དམིགས་བསལ་དུ་ཉེ་ཆར་རང་ཨ་རི་གནས་སྡོད་བློ་དགའ་རང་བཙན་ལགས་ཀྱིས་བོད་དོན་སྐུ་ལུས་མེར་སྲེག་གནང་ཡོད་པའི་ཐོག་ལ་གསུངས་གནང་སོང་། ཡང་མཛད་སྒོར་དམིགས་བསལ་གསུང་བཤད་གནང་མཁན་གཅིག་དེ་ལ་དྭགས་ཨན་ཇུ་མན་ཨི་མ་མི་ཡ་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་ཤ་རབ་ཨ་ལི་བར་ཅ་ལགས་ཀྱིས་དམིགས་བསལ་དུ་ལ་དྭགས་ས་གནས་ཀྱི་ཆོས་ལུགས་དབྱེ་བ་མེད་པའི་མི་མང་ཚང་མས་མགོན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་ལས་འགན་དམིགས་བསལ་ཅིག་ཡོད་ན་མགོན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་དགོས་པ་གསུངས་གནང་སོང་། མདུན་ལ་མ་ང་དང་དེ་རིང་ཞག་གི་སྐབས་མ་སྤྱི་དབང་སྤྱི་བ་སྤྱི་ལུགས་མ་རག་ཤན་ཅིག་ཆ་ཆེན་འོང་། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། གནས་འདི་ལ་ཁྱོད་ཀྱི་ཞིང་ཁམས་ཡོད། ཞིང་དེ་ལ་ཁྱོད་ཀྱི་གདུལ་བྱ་ཡོད་གསུང་བ་ནང་བཞིན་ལ། མགོན་པོ་མཆོག་གཅིག་ན་འགྲོ་བ་ཡོངས་དང་། ཁྱད་པར་དུ་མགོན་པོ་མཆོག་གི་ཚེ་རབས་ལས་ཀྱིས་འབྲེལ་བའི་དྭངས་བྱང་ལ་དྭགས་པ་ཚང་མས་དེ་ཡང་ཡང་ནས་ཡང་དུ་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་ང་མཛད་ཞུ་ཞིང་མགོན་པོ་མཆོག་ང་ཡི་ལ་དྭགས་ལ་དེ་དབྱར་ཁ་གནམ་ས་མ་བདེ་མོ་མགོན་པོ་མཆོག་མཁའ་རླུང་གཙང་མ་ཡོད། མགོན་པོ་མཆོག་ནམ་ཡང་དེ་ནས་ཡང་ནས་ཡང་དུ་ལ་དྭགས་ལ་ཕེབས་ཅི་སྲིད་དེ་ཡང་ངས་ཨི་གོ་སྐབས་བཟང་པོ་བརྒྱུད་དེ་གསོལ་འདེབས་ཞུ་མགོན་པོ་མཆོག་ད་ལྟ་ངའི་རྒྱབ་ལ་ཁྱེད་རྣམ་པས་གཟིགས་བཞིན་པ་དེ། ལོ་ལྟར་བཞིན་ལ་དྭགས་ས་གནས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དེ་ལ་དྭགས་བསོད་ནམས་གླིང་གི་བོད་མི་རེད། ཡང་ཡུལ་མི་ཚང་མ་ཚང་འཛོམས་ཐོག་ལ་ཞི་བའི་ཚལ་གསུང་ཆོས་ར་བར་གུར་སྤུབས་ནས་ཚང་མ་དགའ་དགའ་སྤྲོ་སྤྲོ་བྱེད་པའི་རྣམ་པ་ཞིག་ཡིན་པ་དང་། ཡང་ད་ལན་དམིགས་བསལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་བའི་ཕོ་བྲང་དུ་སྐུ་བཞུགས་ཡོད་དུས་དམིགས་བསལ་ཞིག་ཆགས་ཀྱི་འདུག།